དེ་ན་ལས་ཡ་ད་དེ་ད། དེ་ལ་རེད་ད་ང་ཡ་ཨིན་ཊརན་བྱས་ཅིག་ད་ཀེ་ཧྥེ་རི་སརཆ་བྱས་ད་དེ་ན་ཡོད་རེད། དེ་ད་ད་དང་པོ་དེ་ན་སྐྱོང་ར། དེ་ས་དེ་རེད་ད་ཆུ་ཚོད་2་ནས་ཞིང་རྒྱག་པ་དང་མི་འདི་ལས་ར་ད་ང་ནང་ལོགས་གྲ་སྒྲིག་བྱས་བསྡད་རེད། You love the picture. Say hi. རིང་གི། ཁོ་དེ་དིན་མ་མ། ཡ་ཤོ། བི་ཌིའོ་ཀྱང་མོ་དེ་ལ་སྐད་ད། ག་རེ། ང་ཞོགས་པ་འདི་ལ་འདོན་པ་ཡ་ཕི་ལི་མར་ཀེཊ་འདི་ལ་ཨ་འདོད་ཡ་ད་བི་ཌིའོ་རུ་ས་དེ་ཡ། ཨ་ནི། ཁོ་ཚོ་ང་ལ་གླ་ཆ་1500་སྤྲད་ཤག་ཆུ་ཚོད་4་ལ་ན་ང་ཕ་ལ་ཡ་ཞོགས་པ་ཆུ་ཚོད་11་ནས་བྱས་ནས་ཉིན་གུང་ཆུ་ཚོད་2་བར་བྱེད་པ་ཡ། ཨ་ནི། ད་འོ་འདི་ད། 11་ལ་ནས་ང་ཡ་ཆུ་ཚོད་11་ཆགས་སོང་སྟེ་འོ་མ། ཨ་ནི་སྤྲད་སོང་ཨ་ནི་སྒོར་མོ་500་དེ་ག་ལ་ལམ་ཁར་འགྲོ་སོང་ཡ། ཡ། ག་ཚ་ཅིག་ཡམ་སོ། སོགས་ནས་ཡ་ག་ཉི་མང་ཤོས་ག་ཨ། ཀ་ལར་པིང་དེ། ཀ་ལར་པིང་དེ་ཤོས་ག་ཤི་ད། ནེལ་སི་དང་མེ་ཆིང་རེད་ཤི་ད་ཅིག་ཡ། ཡོད་དྲག་པོ་དེ་ཤེས། དྲག་པོ་དུ་རུ་སེ་ནི་ཀེ་མ་སེ་ནི། སེ་མེ། འདི་འདིར་ཁ་ར་སའིཛ་འདི་ཤི་ད་ལ་དུ་མོ་སའིཛ་འདི་ཚང་མ་དེ་ཤི་ག་ཡ། འདི་བེང་གན་དེ། ཁའི་འདི་ཀོ་རི་ཡན་པེན་ཀེག་རེད་ཡ། ཨ་འདི་སྤི་ནེཆ་ཆ་ས། ཨ་མོ་ཀིམ་ཆི་དེ་ར་ཡོད་ན་མེད་ན་ཀིམ་ཆི། ཨ་འདི་འདི་ཁ་ར་སུའིཊ་པོ་ཊེ་ཊོ་ཆ་ས། འདི་ལ་བུ་རེད་ཡ། ཨ་འདི་ཚོ་སུབ་ཆ་ས་ཁའི་འདི་ས་ལ་ཌི་དུ་རེད་ད། འདི་ཅི་ཀིན་སིས་ཊམ་ཨ་མོ་ཡོད་ཤི་བོར་དེ་ཡ། འདི་མཉམ་དུ་ཁ་ར་ཡོད་ན་ན། འདི་རེད་ད་སི་ཊི་ཀི་རའི་སི་ད་ཨ་ནི་ཀིམ་ཆི་ཕ་རའི་རའི་སི། ཨ་འདི། ཨ་ཅག་ངའི་ཌྲིང་སི། ཕ་ལ་ཟ་ངེས་ཅིག་ཨ་ཅག་གི་རེད། ཟ་ངེས་ཅིག་ང་རང་ལ་ཡིན་ཟེར་ཡ། ང་ཚོ་ད་ཟ་ཡི་ར་ད་པིང་གི་ནུས་ཆོག་ར་ཟ་རྒྱུ་ད་ན་ཁ་ཤས་རྒྱུ་ལ་ཟེར་འོང་ཅི་ནས་ཟ་རྒྱུ་སྟོན་དགོས་བསམ་ཟེར། ཏམ་ཏམ་ཏམ། ཡ། ཏམ་ཏམ་ཏམ་འདོད་ཡ་ཡོད་ཅོ། ག་རུ་ཕྱིན། ཀེ་ཌ་ར་མ་ལྟ་ཡ་མང་ར་ཡིན་ཟེར། ན་ཚ་གྱོད་དེ་དེ། དེ་ལ་ཅང་ཡ་སུབ་བཏུང་། སུབ་ཅིག་ག་བཏུང་སུབ། ཨོ། དེ་སུབ། དེ་ཀིམ་ཆི་ཕ་རའི་རའི་སི། སུབ་ཡོད་ཞིམ་པོ་འདུག་ཚོགས་ཆུང་ས་ལ་ཡོད་ཞིམ་པོ་འདུག་ད་ཁོང་ཚོ་ལས་མཉམ་ཟ་སྟངས་བསླབ་དགོས་ལ། ཨན་ཆན་ཏིས་ད་ལོ། ཀིམ་ཆི་ཅིག་ལེན། ཀིམ་ཆི་ད་དེ། རེས་དེའི་སྟེང་། དེ་ང་འདྲེ་ཤ་ད། དང་པོ་འདྲེ། འདྲེ་ཏིས་ཏེ་ད་ང་། ཀིམ་ཆི་དེ་བེས་སྟེང་ས། དེ་ང་སི་ཊི་ཀི་རའི་སི་དེ་བཞག་དེ་ང་ལ་དེ་སི་པི་ནེཆ་དེ་ཏིས་ཅིག་བཞག་དེ་ང་ལ་དེ་ཅི་ཀིན་སིས་ལ་དེ་བཞག་འདི་བཞིན། དེ་ཅི་ད་ཁ་ནང་རྒྱ་ང་དེ་འདི་བཞིན། Chicken. ས་འདི་ཁ་གོ་ཨ་ཅག་སི་པི་ནེཆ་ས། ཡ། A big bite. ཡ་ཡིན་ད། གཅིག་གཉིས་གསུམ། ཞབས་ཏག་མ། ད་ཀུས་ལ། ཀོ་རི་ཡ་ལ་འདྲེས་མ་ཤི། ཞིམ་པོ་ད། ཀིམ་བབ་ལྔ་རེད་ཡ། ཀིམ་བབ་ལྔ་འབའ་ད་ཆེན་པོ་རེད་ཤག་དེ་ཀིམ་ཆི་ཕ་རའི་རའི་སི་དང་སིས་ལ་འདི་གཏོང་ར། ལྟོ་དང་མ་ལྟོ་ལྟོ་ར། འོན་ཏེ་ས་འདི་དེ་ཅོ་ཨ་ཡོ་ཅོ་ཁམ་པ་ཡིན་ཤག་དེ་རེད་དེ་ཁ་ར་ཊུ་ན་ཕིཤ་ལ་རོ་བྱེད་དེ་ཤག་ཉོ་མ་ཊུ་ན་ཀིམ་བབ་རེད་ཡ། དེ་ཝེཇ་ཀིམ་བབ་རེད། ས་ལ་ཨ་ཅན་གྱི་ཊུ་ན་ཀིམ་བབ་དེ་ས་དང་པོ་ཨ་ཅན་གྱི་ཅི་ང་ཨ་ཅན་གྱི་ད་ཤ་ཟ་རྒྱུ་རོ་ང་མཐོང་མྱོང་མ་རང་ཅིན་ལྟ་ངན་ནོ་རི་ཨེག་ཤན། ཞིམ་པོ་རེད། ཏག་ཏག་འདུག་རེད་ཤག་ཅིག་ཝེ་ཞིམ་པ་དེ། ཁ་རེ་ཧི་མ་ལ་ཡ་ལ་ཡོད་མོ་ངོ་ལི་ངེ་ཡ། ཨ་ཅན་གྱི་ཐེངས་མ་དང་པོ་སླེབས་རེད། ཨ་ནི་འོན་ཅི་ནས་ང་ད་ག་དུས་ནས་ཞིམ་པོ་བེད་དེ་ཡ་རི་བིའུ་ད་ཅི་ལས་ན། གཅིག་ནས་གུ་སྟོ་རྟག་པ་ཅེ་ཐི་སར་ད་འདི་རོ་ན་ཡང་ཡག་པོ་རེད་ཡ། ཁ་ལག་དང་གོང་ཚད་ཚང་མ་ཡག་པོ། ཨ་ནི་འོན་ཅི་ནི་ད་ང་ར་མང་ཆེ་རོ་ད་འདི་ར་ལེ་དོ་ར། ཨ་ཅན་གི་ཕར་སི་ཊི་ཊའིམ་ནས་ཨ་ནི་འོན་ཅི་ཨ་ཅན་གི་ར་མི་རི་བིའུ་ར་མོ་ར། ཨ་ཅན་གི་ཁ་ལག་ཧན་ཅི་བྱུང་། ཁ་ལག་རེ་ཏིང་དང་པོ་ཞིམ་ཤོས་ག་རེ། སུབ་དེ་སུབ་དེ། སུབ་དེ་ཞིམ་ཤོས་བྱུང་ཟེར། ཨ་ནི་ག་རེ། ད་རེད་ཅེ་ལ་ན་ཨ་ནི་ཨོ་ཝར་རེད། ཕུཌ་ཀྲི་ཊིག་ཏུ་བྱས་ཅིག་ཡ། ཕུཌ་ཀྲི་ཊིག་ཏུ་བྱས་ཤིག་ང་ཡང་ལེ་མོན་ཨའི་སི་ཊི་དེ་ཞིམ་པོ་བྱུང་མ་སོང་ཡ། དེ་ནས་སྒོར་མོ་90་ལ་པ་ཡ་དེ་ཨེག་སི་ཊྲ་ཡིན་གྱི་མ་རེད། ཨ་ནི་ང་ཀིམ་ཆི་ཕ་རའི་ཌི་རའི་སི་ཞིམ་པོ་བྱུང་སོང་། ཨ་ནི་སུབ་དེ་ཡོད་ཞིམ་པོ་བྱུང་སོང་། ཨ་ནི་ཝེཇ་ཀིམ་བབ་དེ་ཞིམ་པོ་བྱུང་སོང་། ཚར་ར། སའིཌ་ཌི་ཤེས་གང་ཚ་ཡོད་ཡག་པོ། ད་ཧ་ཅེ་ཅུ་ནི་ཧ་ཅེ། གེ་སི་ཊི། ད་ཅང་ཅིང་ཁ་ལག་ཟ་ཚང་མ་ཚེ་ཚེ་ཡིན། ཨ་ཅན་གྱི་ཨམ་ཅོག་རྒྱབ་ཚར་ཚེ་ལ་སི་ཡ། ད་ཡ་ད་མ་ཡིན་ལ་སོང་ཅི་ནི། ད་འདྲ་ཡིན། ཨ་ནི་ང་ཚོ་ཡིན་ཏི་ཤི་ཡ་མ་སྤྲོ་འཆམ་ཏི་ཤི་རྒྱ། ཨ་ནི་ཏི་ཤི་ལ་ང་ཚོ་ཡིན་ཀེ་ཧྥེ་ཏི་རུ་ཏེ་ར་ཨ་ཅན་གྱི་ཨ་ནི། ད་འདི་ས་དེ་དེ་ཧ་ར་པོབ་སི་ཀལ་སི་དེ་ཡ། ཨ་ཅན་གྱི། འདི་ད་ཡོད་ཞིམ་པོ་རེད། ཀོ་ར་མང་ལ་ལེན་འདི་མ་ཟ་ན་ད་ཚར་ར། ག་རེ། འདི་ད་ཡོད་ཞིམ་པོ་རེད། སྒོར་མོ་20་ལ་པ་རིང་ཐག་ཆོད་ར། ཨ་ནི་ཞིམ་ཚར་རེད་ཨ་ནི། ཁ་ཞིག་ཡོད་ན་མ། སྟབས་ཀྱིས་ར། མིག་ཤེལ་ལས་ཅིག་ཡ། མིག་ཤེལ་ཅི་ལ་ཇོ་ད། གང་ས་ད་ལ་ནང་ལ་ཌི་པི་རེ་ཤན་ཨེང་ཛའི་ཊི་གང་ས་ལས་ཅིག་ཡ། ཡ་སབ་སི་ཀ་རའི་བར་ཚང་མ་ཅོ། སྙིང་རྗེ་མོ་ཚོ་གོ་མ་ཐུབ། ཨ་ཅན་གྱི། ཧེ་རི་པོ་ཊར། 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 ཞིམ་དོ། I am not satisfied. Are you satisfied? Yeah. With what we have on the menu? འདི་ཁོ་ཚོ་ཅིག་སི་གི་ནེ་ཅར་ཌིཤ། Do you think there is any potential growth in that aspect? Like, are we standing out from the range? Are we doing? ཡ་ཨ་ཅག་ང་གཉིས་ག་རེ་ཇེ་སི་ཊི་ལི་གྲོད་ཁོག་ཆེན་པོ་འདི་ཡ། ང་ཚོ་གཉིས་མི་ལ་ནོ་ལ་སླེབས་ཡ། ཨའི་སི་ཀྲིམ་ཟ་ག་ལི། ཨའི་སི་ཀྲིམ་ཡོད་ཞིམ་པོ་རེད། མི་ལ་ནོ་ཡ། ཨའི་སི་ཀྲིམ་དང་པེ་སི་ཊི་སི་ཡོད་ཞིམ་པོ་རེད། ཨ་ནི་མི་ལ་ནོ་འདི་དངོས་གནས་བྱས་ན་ད་ཨི་ཊ་ལི་ལ་ད་མཇུག་མ་གལ་སྲིད་ཁྱེད་ཚོ་ཨི་ཊ་ལི་འགྲོ་འདོད་ན་མི་ལ་ནོ་ལ་རྒྱུག་ཨ་ནི་གལ་སྲིད་ཁྱེད་ཚོ་སྦེང་ལོར་འགྲོ་ཡོད་ན་ཨི་ཊ་ལི་འགྲོ་མ་རེད། སྦེང་ལོར་ག་ཇི་ཇེ་སི་ཊི་དང་ཨ་ནི་ཇེ་པི་ན་གར་ཨ་ནི་ཨིན་དྲ་ན་གར་ཚང་མ་ལ་འདུག་ཨ་ནི་བྲོ་བ་ད་དེ། ག་འདྲ་ད་ཅིང་གི་ཞིམ་པོ་ད། ཐེངས་མ་གཉིས་པ་ར། འདི་དང་པོ་དེ་ང་ཐང་རང་སའི་ཕེ་ཝར་ཡ། འདི་ས་མ་ཡིན། འདི་པོབ་སི་ཀལ་སི་ཊོར་རེད་དེ་ར། ང་ཚོ་ཅི་འདི། འདི་ར། ང་ཅི་འདིར་དེ། Cheers.